ས་ལ་ནས་ཆོས་གྲགས་ལགས་ཁ་པར་འདུག་ཆོས་གྲགས་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་གསུང་རོགས་གནང་། ད་ལྟ་དེ་ང་དེ་ནས་བསམ་ཚུལ་ཟེར་ན་མི་འདུག་ད་དྲི་བ་ཟེར་ན་མི་འདུག་དེ་འདྲའི་ཅིག་རྣམ་པ་ལྷན་རྒྱས་གསུམ་ཆ་ལ་ཨ་ནི་ཅིག་བཀའ་འདྲི་ཅིག་ཞུ་བ་འདོད་པ་ཅིག་ཨ་ནི་ཅིག་ག་རེ་ཟེར་ན། ཨ་ནི་འདས་པའི་ལོ་རྒྱུས་ཀྱི་ནང་ལ་ཨ་ནི་ཞོ་སྟོན་ལ་དགག་པ་རྒྱག་མཁན་གྱི་ཨ་ནི་ཅིག་བོད་པ་ཕྱི་ནང་གཉིས་ཆ་ནས་མང་པོ་ཅིག་བྱུང་སོང་། ཨ་ནི་ད་ལྟ་ཅིག་ཞོ་སྟོན་ལ་ཡང་ཅིག་ཉེ་ཆར་གྱི་ཆ་ནས་རྒྱ་མི་གིས་ཨ་ནི་ཅིག་བཙོན་ཁང་བཅུག་ཡག་འདྲ་པོ་དང་དཀའ་ངལ་འདྲ་ཨེ་འདྲ་བྱུང་དུས་ཡང་ཅིག་ཡག་པོ་ཡིན་པའི་བཟོ་ལྟ་འདྲ་པོ་ཅིག་ད་དེ་འདྲའི་འདྲ་པོ་གི་ཅིག་ག་རེ་ལབ་དགོས་རེད། ལྟ་བ་ཅིག་ག་རེ་འགྱུར་ཆོག་ཆོག་པོ་ཅིག་འདུག་ཨ་ནི་འདི་གནད་འགག་འདྲ་པོ་ཅིག་ད་དེ་ག་རེ་ཡིན་ན་ཟེར་ཡག་འདྲ་པོ་ཅིག་ཨ་ནི་ཅིག་བསམ་ཚུལ་ཟེར་ན་མི་འདུག་ད་དྲི་བ་ཟེར་ན་མི་འདུག་ཨེ་འདྲའི་འདྲ་པོ་ཅིག་ཡོད་ལགས། ལགས་སོ། དེ་ནས་ང་ཚོ་འདི་ལན་མ་བརྒྱབ་གོང་ཉི་ཧོང་ནས་འཇར་པན་ནས་སྐལ་བཟང་ལགས་ཁ་པར་འདུག་སྐལ་བཟང་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་གསུང་རོགས་གནང་། བདེ་མོ་གོ་གི་འདུག་ཨོ་གོ་གི་འདུག་གོ་གི་འདུག་ང་རང་གི་ཡིན་ན་བསམ་ཚུལ་བརྗོད་ན་འདོད་གི། རེད། ཐུང་ཡིན་ན་ཁུག་དོན་བསམ་ཚུལ་འདི་བོད་ནང་ནས་འགྲེམས་སྤེལ་བྱེད་རྒྱུ་ངོ་མ་དཀའ་མོ་རེད། དེ་ཡིན་ན་ང་ཚོ་ཕྱིར་སྡོད་བོད་མི་ཚོས་སྒྲུབ་ཐུབ་བྱ་བ་གང་བཟོ་གི་ཟེར་ན། ཁོང་ཚོའི་བསམ་ཚུལ་དེ་རང་ཉིད་སྡོད་སའི་མི་རིགས་ཀྱི་སྐད་ཡིག་དེ་བཞིན་རེད་དང་ཁྱབ་སྤེལ་བྱེད་རྒྱུ་དེ་ཧ་ཅང་གལ་ཆེ་གི། དེའི་རྒྱུ་མཚན་ཆི་ཟིག་ཡ་ཟེར་ན། འདི་དག་འདི་སྲིད་གཞུང་ཟིག་ལ་ཡང་ན་མི་བླ་ཆེན་ཟིག་གིས་མ་བསྒྲུབས་ན་ང་ཚོ་མྱི་སྤྱིར་བཏང་གིས་ཡང་སྒྲུབ་ཐུབ་ནི་གི་དོན་དག་ཟིག་རེད། གཉིས་ལ་ཁ་ནས་ཁྲིག་ཡིག་དང་ད་སྒྲོལ་མ་སྐྱབས་ཀྱི་དཔེ་ཆ་དེའི་ཕན་ཆད་ཀྱི་བསྟན་བཅོས་ཡོངས་རྫོགས་ཆི་རེད་ཟེར་ན། ཕྱི་རྒྱལ་གྱི་རང་དབང་ཡོད་ནོ་གི་རྒྱལ་ཁབ་ཟིག་གི་སྐད་ཡིག་བསྒྱུར་བཏང་ན། འོ་འོ་ན་ད་བསྟན་བཅོས་འདི་མོ་ཟིག་འབྲི་རྒྱུ་གི་རང་དབང་ལ་མེད་ནི་ར་ཟེར་གོ་རྟོགས་དེ་སྟེར་ཐུབ་ཀྱི་འདུག་གི། ངས་བྱས་ན་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ཁ་པར་མེད་པ་འདྲ། དེ་ནས་མཐའ་མ་དེ་ད་བསྟན་འཛིན་རབ་རྒྱས་ལགས། ཅིག་མི་མང་པོ་ཅིག་གིས་དྲི་བ་དྲི་མཁན་ཡིན་ན་རེད། ཅིག་རྣམ་པ་གཉིས་ཆ་ག་ཡིན་ན་སྒྲོལ་མ་སྐྱབས་ཀྱི་སྐོར་དེ་མང་པོ་ཅིག་གླེང་སོང་། སྒྲོལ་མ་སྐྱབས་ཀྱི་དེ་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཟེར་དེབ་དེ་ནང་གི་ད་ཅིག་ད་བརྗོད་བྱ་གཙོ་བོ་དེ་ཁོ་རང་གི་ག་རེ་སྐོར་ཡ། ཆབ་སྲིད་ཀྱི་སྐོར་བཤད་ཡོད་རེད། ཡུལ་སྲོལ་གོམས་གཤིས་ཀྱི་སྐོར་བཤད་ཡོད་རེད། ཁོར་ཡུག་གི་སྐོར་བཤད་ཡོད་རེད། ཅིག་ཐོབ་ཐང་གི་སྐོར་ད་གཙོ་བོ་དེ་ག་རེ་བཤད་ཡོད་རེད། མདོར་བསྡུས་ཅིག་རེད། ད་སྒྲོལ་མ་སྐྱབས་ཀྱི་ནི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཡིན་ན། ད་ཤོག་ངོས་630་ལྷག་ཟིག་དང་ནི་ཁོ་རང་དོན་ཚན་70་ཟིག་གི་གྲུབ་བསྡད་ཤག་ད་དེ་ནང་གི་ནི་ད་རྩོམ་ཡིག་གི་དོན་ཚན་རེ་རེ་བཞིན་བསམ་བློ་བཏང་བ་ཞིག་གང་ནི་རེ་རེ་བཞིན་ད་ཅིག་བསམ་གཞིག་མི་འདྲ་བ་དང་ནི་དེ་འདྲའི་རྐྱང་རྐྱང་གི་སྒོ་ནས་ནི་ད་དཔེ་མཚོན་འདྲ་བོ་ཅིག་བྱས་ན། ཁོ་རང་གི་ནི་བོད་ཟེར་གོ་འདི་འགྲེལ་བཤད་རྒྱག་ཡོང་རེད་ཟེར་ག་ང་ཚོ་གི་ད་ལྟའི་གནས་སྐབས་ཀྱི་བོད་འདི་ལ་འགྲེལ་བཤད་ཆི་ཡིས་རྒྱག་དགོས་གི་ལ་རེད་གང་ས་ཁམས་རིག་པ་སྒང་ནས་འགྲེལ་བཤད་རྒྱག་དགོས་གི་འདུག་ས་ཁམས་རིག་པ་སྒང་ནས་འགྲེལ་བཤད་རྒྱག་ཡོང་རེད་གང་བོད་ཟེར་གོ་ནོ་འདི་བོད་ཟེར་གོ་ནོ་འདི་ག་རེ་ཟེར་ན་ནི་མདོ་དབུས་མཐོ་སྒང་གི་གྲུབ་བསྡད་རྒྱུ་ཟིག་རེད། དེ་འདྲའི་སྒང་ཨ་ནི་ཁོ་རང་གི་བོད་ཟེར་གོ་ནོ་ངོས་ཟིན་པ་ལ་ངེས་པར་དུ་མདོ་དབུས་མཐོ་སྒང་གི་ས་མཚོ་རྒྱ་མཚོ་ལས་ཨ་ནི་མི་ཊར་2500་དང་4500་གི་བར་རོལ་གྱི་ས་ཁམས་འདིའི་སྒང་གི་འཛིན་དགོས་གི་ཟེར་ཡ་དང་། ཁོ་རང་གི་ད་མགོ་ནས་རྔ་མ་བར་དུ་ནི་གསལ་བཤད་རྐྱང་རྐྱང་དང་། དེ་ཡང་ག་རེ་ཟེར་ན་བོད་མི་རིགས་ཀྱི་ཨ་ནི་ད་ལྟ་གི་གནས་བབ་དང་ཨ་ནི་རྒྱ་ནག་གི་ད་གི་ད་ཆབ་སྲིད་ཀྱི་ད་གི་སྐྱག་རྫུན་གྱི་སྐོར་དང་དེ་ཚོ་ཆ་ཚང་ལ་རེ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 ་བཞིན་ནི་དངོས་ཡོད་གནས་ཚུལ་ཅིག་ནས་གདོང་པར་བཞག་བཅུག་གི། དེ་འདྲའི་གི་ད་གཙོ་བོ་གཙོ་བོ་དེ་ཁོ་རང་གི་བོད་མི་རིགས་ཀྱི་ཨ་ནི་ཅིག་ད་ལྟའི་གི་མདུན་ལམ་དང་ཨ་ནི་བོད་མི་རིགས་ཀྱི་བསམ་བློ་དང་བོད་མི་རིགས་ཀྱི་ཨ་ནི་ཅིག་བླ་སྲོག་དང་ཨ་ནི་བོད་མི་རིགས་ཀྱི་ནམ་རྒྱུན་གྱི་སེམས་ཁམས་དང་དེ་ཚོ་སྐོར་ཆ་ཚང་དུ་ ཐུགས་རྗེ་ཆེ། ད་ང་ཚོ་ད་སྐབས་སུ་བབས་པའི་དུས་ཚོད་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་པ་དབོན་རྗེ་བསྟན་འཛིན་རབ་རྒྱས་ལགས་དང་། དབྱིན་ཇིའི་རྒྱལ་ས་ལན་ཌན་ནས་རྩོམ་རིག་དཔྱད་ཞིབ་པ་བདེ་ཆེན་སྤེན་པ་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ། རྒྱ་གར་གཞུང་མང་གཉིས་དང་ཨ་རིའི་གྲོས་ཚོགས། ཡོ་རོབ་གྲོས་ཚོགས་བཅས་ཀྱིས་བོད་དོན་ལ་དོ་སྣང་ཇི་ཙམ་བྱེད་ཀྱི་ཡོད་མེད་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་བས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།